ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་8་དང་། ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་3་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་གི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། རྒྱ་ནག་གཞུང་གི་ཉེན་རྟོག་པས་རྡུང་རྡེག་ཚབས་ཆེ་བཏང་བའི་རྐྱེན་གྱིས་བོད་མི་གཉིས་འདས་གྲོངས་སུ་གྱུར་བའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་བའི་སྐོར། ཡོ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་གསུམ་པ་དེ་མཇུག་སྒྲིལ་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨི་ཊ་ལི་ཁུལ་དུ་བོད་དོན་སྐོར་ལ་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་བའི་སྐོར། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་ཡ་ང་བའི་གནས་སྟངས་ཁག་གསལ་འདོན་གནང་བའི་སྐོར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ཀྱིས་བསྟན་འཛིན་སྒང་བོད་མིའི་ས་གནས་ཀྱི་བདེ་སྡུག་གཟིགས་ཞིབ་གནང་བའི་སྐོར། པཱ་ལགས་ཞེས་པའི་གཏམ་བརྗོད་འཛམ་གླིང་སྤྱི་ཡོངས་སུ་གཟིགས་འབུལ་འགོ་བཙུགས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་10་པའི་ཚེས་3་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་གར་ནཱ་ལེནྡྲའི་སློབ་དཔོན་ཆེན་མོ་དཔལ་ཆོས་ཀྱི་གྲགས་པས་མཛད་གནང་བའི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་དང་། ཉིན་གྲངས་གསུམ་རིང་གི་བཀའ་ཆོས་འདི་བཞིན་ཐའེ་ཝན་གྱི་དད་ལྡན་མི་མང་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ། སྐབས་རེ་སྤྱི་ཚོགས་ནང་ཚད་མའི་གཞུང་ལ་སྣང་ཆུང་གཏོང་གི་འདུག་ཞེས་དང་། སྤྱིར་ཆོས་ལུགས་མང་ཆེ་བས་དད་པ་གཙོ་བོར་འཛིན་བཞིན་ཡོད། འོན་ཀྱང་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་པའི་ཆོས་ལུགས་ལ་རིགས་པས་དཔྱད་པ་བྱེད་རྒྱུ་དེ་གཙོ་བོར་གསུང་གི་ཡོད་སྟབས། ད་ལྟ་དུས་རབས་21་པ་ཚན་རིག་ཡར་རྒྱས་ཧ་ཅང་ཕྱིན་པའི་སྐབས་འདིར། བློ་གཟུ་བོར་གནས་པའི་ཚན་རིག་པ་རྣམ་དཔྱོད་ཅན་ཚོས་སངས་རྒྱས་པའི་འགྲོ་སྟངས་འདི་ལ་དོ་སྣང་དམིགས་བསལ་བྱེད་ཀྱི་ཡོད། ལྷག་པར་དུ་སེམས་ཁམས་རིག་པའི་སྐོར་ལ་ནང་པའི་གཞུང་ནས་ཧ་ཅང་ཞིབ་ཚགས་པོ་གསུང་གི་ཡོད། མདོ་དོན་སེམས་ཁམས་རིག་པས་ལུས་སེམས་གཉིས་ལ་ཕན་ཐོགས་རྒྱ་ཆེ་བསྐྲུན་གྱི་ཡོད་སྐོར་བཅས་ཚད་མའི་གཞུང་གི་གལ་གནད་སྐོར་ལ་བཀའ་སློབ་འདི་ལྟར་ཕེབས་གནང་སོང་། ད་ག་འདྲ་ཚད་མ་རིག་པའི་ཐོག་ནས་རྣམ་འགྲེལ་གྱི་ནང་ནས་ཐར་པ་སྒྲུབ་ཡ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ཚོའི་གྲས་དེ་ཅིག་རིགས་པས་འདུག་བསམ་བློ་བཏང་ཡ་ཅིག་ཞེས་གསུངས་པའི་ཕྱིར་ཟེར་སྐད་ཆ་དེ་མིན་པ་བྱས། རིགས་པས་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། བཅོམ་ལྡན་འདས་ཁོ་རང་གིས་གསུངས་པའི་ཆོས་འདི་ལ་ཡ། ཁྱེད་རང་ཚོས་ཡིད་ཆེས་བྱས་ནས་བསླབ་དགོས་མ་རེད། ཨ་ནི། ངས་ལབ་ཤེས་པ་འདི་ལ་ཁྱེད་རང་ཚོས་རིགས་པས་བརྟག་དཔྱད་བྱས་ནས་འདུག་རྩད་གཅོད་ཡག་པོ་བྱེད་དང་། ཞེས་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་རིགས་པའི་ལམ་ནས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དེ་ཤག་ཨ་ནི། གཉིས་ནས་ད་ཆོས་ལུགས་མང་ཆེ་དེ་ཡི་དེ་ཕལ་ཆེར་ད་དད་པ་དེ་གཙོ་བོ་རུ་བཟོ་འདྲ་ཅིག་རེད། ད་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ལུགས་དེ་ལ་རིགས་པས་དཔྱད་པ་བྱེད་ཡ་དེ་དཔེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་དུས་ཚོད་དུས་རབས་21་པའི་ནང་ལ་ཡ། ད་ཚན་རིག་ཡར་རྒྱས་ཕྱིན་ནས་ཡོད་པའི་ནང་ལ་ད་ཅིག་ཚན་རིག་པ་ཅིག་གི་རྣམ་དཔྱོད་ཅན་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་འགྲོ་སྟངས་དེ་ཡི་དེ་ལ་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཨ་ནི། ནང་པའི་གཞུང་ནས་ད་རྒྱས་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་གཞན་དག་ལ་སེམས་ཁམས་རིག་པའི་སྐོར་ལ་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་དེ་གི་ཐ་ན་པའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་སེམས་ཁམས་རིག་པ་དེ་གི་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་བྱམས་བརྩེའི་སྐོར་ལ་སློབ་སྦྱོང་འདང་ངེས་ཤིག་མི་འདུག་པས། དེ་དོན་མགོན་པོ་གང་ཉིད་མཆོག་གིས་འབྱུང་འགྱུར་ལྡི་ལིར་རྒྱ་གར་གྱི་སློབ་གཉེར་ཁང་གི་དགེ་རྒན་དང་ལྷན་དུ་ཆོས་ཀྱི་སྐད་ཆ་མིན་པར་སེམས་ནང་ཞི་བདེ་བསྐྲུན་ཐབས་དང་། སེམས་ཀྱི་ཞི་བདེ་དཀྲུག་མཁན་ངོས་འཛིན་ཐབས་སྐོར་ལ་སློབ་ཕྲུག་གི་བསླབ་གཞིར་ཚུད་ཐབས་སྐོར་ལ་བཀའ་བསྡུར་མཛད་འཆར་ཡོད་སྐོར་ཡང་ད་རེས་སླར་ཡང་བཀའ་སློབ་ཕེབས་ཡོད་པ་རེད། བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་ཚོའི་གྲས་དེ་ད་སློབ་སྦྱོང་ནང་ལོགས་ལ་ཡ་ཏོག་ཙམ་ཅིག་ག་ཟེར་རེད་ཕ་གི་དོ་སྣང་རབ་བྱེད་ཡ་དེ་ཉུང་དྲགས་ཀྱི་འདུག་ང་དེ་དྲན་གྱི་ཡོད་རེད། ང་མ་གིར་ལྡི་ལི་མར་ད་སླེབས་པ་ཅིག་ཁ་ཐུག་དེ་ངས་ལྡི་ལི་ཡུ་ནི་ཝར་སི་ཊི་དགེ་རྒན་དེ་ཚོ་འདྲ་ང་ཞིག་ཐུག་ནི། ད་གང་ལྟར་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ཆོས་སྐད་ཆ་བཤད་དགོས་མ་རེད། གང་ལྟར་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོས་དཀྲུག་གི་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་ང་རང་ཚོ་དུ་སློབ་གྲྭའི་ཨེ་ནི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཡ་ཕ་གིར་སླེབས་ཐུབ་པ་བྱུང་ན། རེད་དང་། གང་ལྟར་ཨེ་ནི་མིའི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད། ང་དེ་འདྲ་ཡང་བསམ་བློ་བཏང་བསྡད་ཀྱི་ཡོད། བཀའ་ཆོས་ཉིན་དང་པོའི་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་པའི་ཆོས་ཁས་བླངས་མིན་ལ་མ་ལྟོས་པར་མིའི་ལྷན་སྐྱེས་ལ་ཡོད་པའི་བྱམས་བརྩེ་དེ་ཡར་རྒྱས་གཏོང་ཐབས་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་བཅས་ཉིན་དང་པོའི་བཀའ་ཆོས་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཕྱི་ཟླ་9་པའི་ཚེས་28་ཉིན་དར་རྩེ་མདོ་བརྒྱད་ཟུར་རྫོང་ནས་བོད་མི་དངོས་གྲུབ་ཚེ་རིང་དང་། ཕྱི་ཟླ་8་པའི་ཚེས་24་ཉིན་གསེར་རྟ་རྫོང་གི་ཁེ་སྐོར་ཡུལ་ཚོའི་ཨ་བོད་ཀྱི་རི་མགོ་སྡེ་བ་ནས་ཡིན་པའི་བོད་མི་ཕྱུག་དར་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་གཅར་རྡུང་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ། ཕྱི་ཟླ་9་པའི་ཚེས་27་ཉིན་དར་རྩེ་མདོ་བརྒྱད་ཟུར་རྫོང་གི་བོད་མི་དངོས་གྲུབ་ཚེ་རིང་ས་གནས་ཀྱི་རྒན་གསོ་ཁང་དུ་ཟ་འབྲུ་སོགས་བསྐྱལ་ནས་ཕྱིར་རང་ཁྱིམ་དུ་ལོག་ཡོང་སྐབས། གློ་བུར་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ས་གནས་ཀྱི་ཉེན་རྟོག་ཁང་དུ་བཙན་ཁྲིད་བྱས་ནས། རྒྱ་ནག་གཞུང་ནས་རྒན་གསོ་ཁང་དུ་ཟ་འབྲུ་རིགས་མཁོ་སྤྲོད་བྱེད་ཀྱི་ཡོད་ལུགས་བརྗོད་དེ། ཕྱི་མི་གཞན་ཞིག་གིས་ཟ་འབྲུ་སྐྱེལ་དགོས་དོན་མེད་སྐོར་ཟེར་ནས་དྲི་རྩད་བྱས་པ་མ་ཟད། དངོས་གྲུབ་ཚེ་རིང་ལགས་ཀྱི་རྣམ་འགྱུར་ཡག་པོ་མེད་སྐོར་བཤད་དེ། གཅར་རྡུང་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས། ཕྱི་ཉིན་ཕྱི་ཚེས་28་ཉིན་ཉེན་རྟོག་ཁང་དུ་ཁོང་འདས་གྲོངས་སུ་གྱུར་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ཡང་ཕྱི་ཟླ་8་པའི་ཚེས་24་ཉིན་བོད་ཀྱི་གསེར་རྟ་རྫོང་གི་ཁེ་སྐོར་ཡུལ་ཚོའི་ཨ་བོད་ཀྱི་རི་མགོ་སྡེ་བ་ནས་ཡིན་པའི་བོད་མི་ཕྱུག་དར་དང་དགེ་ལོ། ཚེ་རྡོ། འབའ་མོ། ཀུ་རི་བཅས་ཀྱིས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས། གསེར་རྟ་རྫོང་གི་བཙོན་ཁང་དུ་བཙན་ཁྲིད་ཀྱིས་གཅར་རྡུང་ཚད་མེད་བཏང་བའི་རྐྱེན་གྱིས། རང་ལོ་52་ལ་སོན་པའི་བོད་མི་ཕྱུག་དར་ལགས་འདས་གྲོངས་སུ་གྱུར་ཡོད་པ་མ་ཟད། རྒྱ་ནག་གཞུང་ནས་ཕྱུག་དར་གྱི་ནང་མིར་ཁོང་བཙོན་ཁང་དུ་འདས་གྲོངས་སུ་གྱུར་ཡོད་པས། ཕུང་པོ་བདག་པོ་རྒྱག་པར་ཤོག་ཅེས་སྐད་བཏང་ཡོད་པ་རེད་འདུག་ད་དུང་རྒྱ་ནག་གཞུང་གིས་ཕྱུག་དར་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བ་ལས། ཉེས་རྡུང་བཏང་ནས་བསད་པ་མིན་ཅེས་བརྗོད་དེ། ཁོང་གི་ནང་མིར་ཉེན་རྟོག་པས་དམར་གསོད་བཏང་བ་མིན་པའི་ས་ཡིག་བརྒྱབ་ན་མ་གཏོགས་པའི་ཕུང་པོ་སྤྲོད་རྒྱུ་མིན་པའི་འཇིགས་སྐུལ་ཡང་བྱས་ཡོད་པ་རེད་འདུག་ཕྱུག་དར་ལགས་དང་མཉམ་དུ་འཛིན་བཟུང་བྱས་པའི་བོད་མི་གཞན་རྣམས་ད་ཆ་དཀར་མཛེས་རྫོང་གི་བཙོན་ཁང་དུ་བཅུག་ཡོད་པ་རེད་འདུག་ཁ་སང་ཕྱི་ཟླ་10་པའི་ཚེས་2་ཉིན་སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། སྲི་ཞུ་བ་དྲུང་གཞོན་ཡན་གྱི་ལས་བྱེད་བཅས་རྡ་ས་གངས་སྐྱིད་སིལ་ཏོག་མཆོད་རྟེན་གྱི་མདུན་ཐང་དུ་ལྷན་འཛོམས་གནང་སྟེ་ཉིན་མོ་དེ་བཞིན་སྲུང་བརྩི་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་ནས་བཟང་སྤྱོད་དང་བྱམས་སྙིང་རྗེ་བཟོད་བསྲན་ལམ་སྟོན་གནང་བར་འཛམ་གླིང་མི་མང་ནས་བརྩི་བཀུར་ཞུ་ཞིང་། རང་རེ་བོད་མི་ཚོས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་གཞིར་བཞག་ནས་མུ་མཐུད་བོད་དོན་འཐབ་རྩོད་གནང་དགོས་པ་གསུངས་ཡོད་པ་རེད། གྷན་དྷི་ཇི་གི་ཨ་ནི་འཁྲུངས་སྐར་སྲུང་བརྩི་བྱས་པ་དང་མཉམ་དུ་ཁོང་གིས་ནམ་རྒྱུན་ཅིག་བརྩི་འཇོག་གནང་ཡག་གི་ད་ཅིག་བཟང་སྤྱོད་རེད། ཨ་ནི་ཅིག་མིའི་སྤྱི་ཚོགས་ནང་ལོགས་ལ་ཡང་བྱམས་སྙིང་རྗེ་དང་བཟོད་སེམས་ཟེར་ཡ་དེ་ཚོ་དྲན་ག་དེ་ཨ་ནི་ཆོས་ཕྱོགས་ཀྱི་ང་ཚོ་དགོངས་པ་བཞེས་སྟངས་ཚོ་སྤྱི་ཚོགས་ཙམ་དུ་མ་ཡིན་པའི་གི་ཆབ་སྲིད་དང་གང་ཅིའི་གི་ཐོག་ལ་ཡང་ཨ་ནི་བེད་སྤྱོད་བཏང་ཡ་ཡོད་པ་དེ་ད་མངོན་གསལ་དུ་སྟོན་གནང་བྱས་ད་ལྟའི་འཛམ་བུ་གླིང་ནང་ལོགས་ལ་ཡང་གྷན་དྷི་ཇི་ལ་ཡང་ཨ་ནི་བརྩི་བཀུར་ཆེན་པོ་བྱེད་ཡ་གི་རྒྱུ་མཚན་ཚོ་ད་ག་རང་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་འཐབ་རྩོད་ད་ག་རང་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་མུ་མཐུད་བྱས་ཨ་ནི་ཁོང་གིས་སྟོན་བཞག་པའི་གི་ལམ་དང་ཁོང་གིས་སྟོན་བཞག་པའི་གི་ཨ་ནི་ཅིག་སྙིང་པོ་དེ་ག་དེ་ལ་ང་ཚོས་ད་ལག་ལེན་འཁེལ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། སྤྱིར་རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་ཀ་རམ་ཅན་གྷན་དྷི་མཆོག་ཕྱི་ལོ་1869་ལོ་ལ་སྐུ་འཁྲུངས་ནས་ད་ཆ་ལོ་153་འཁོར་གྱི་ཡོད་པ་རེད། ཁ་ཉིན་གཟའ་མཇུག་ཏུ་ཨི་ཊ་ལི་གྲོང་ཁྱེར་མི་ལན་དུ་སུད་སི་སྐུ་ཚབ་དོན་ཁང་གི་འགན་གཙོ་བོར་བཞེས་པའི་ཐོག་ནས། ཡོ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་རྣམ་པ་དང་དབྱིན་ཡུལ་སྐུ་ཚབ་དོན་ཁང་། སྦེལ་ཇམ་སྐུ་ཚབ་དོན་ཁང་། པེ་རིས་འབྲེལ་མཐུད་ལས་ཁང་། ཨི་ཊ་ལི་བོད་རིགས་ཚོགས་པ་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ཡོ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་གསུམ་པ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་10་པའི་ཚེས་1་དང་2་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་བའི་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་བཞུགས་གནང་སྟེ། ནུབ་ཕྱོགས་སྲིད་གཞུང་ཁག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་པ་དང་། བོད་རིགས་ན་གཞོན་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་། ད་ལྟའི་བོད་ནང་གི་གནས་སྟངས་སོགས་ཀྱི་གོ་རྟོགས་སྤེལ་རྒྱུར་གལ་འགངས་ཆེན་པོ་ཡིན་པ་གསུངས་ཤིང་། ཡོ་རོབ་མཐུན་ཚོགས་གཙོས་པའི་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་གནང་སྐབས་མཉམ་རུབ་ཀྱིས་འབད་བརྩོན་བྱ་རྒྱུ་ནི་ཐབས་ལམ་གལ་ཆེ་ཤོས་དེ་ཡིན་པ་གསུངས་ཡོད་པ་རེད། གཞན་ཡང་ཚོགས་ཆེན་ཐོག་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་རན་སི་བསོད་ནམས་ཚེ་རིང་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་གཙོས་ཡོ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཁག་དགུ་ནས་ཚོགས་བཅར་བ་27་མཉམ་ཞུགས་ཀྱིས་གྲོས་གཞི་ཁག་ལྔའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད་འདུག། གཞན་ཡང་ཚོགས་འདུའི་ཟུར་ཉན་དུ་ཡོ་རོབ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གི་སྐུ་ཚབ་ཀྱང་ལྷན་ཞུགས་གནང་འདུག། ཡང་ཨི་ཊ་ལིའི་པེ་རུ་ཇི་ཡ་གྲོང་སྡེ་ལས་ཁུངས་དང་། ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཕྱི་ཟླ་9་པའི་ཚེས་30་ཉིན་ནས་དབུ་འཛུགས་ཀྱིས་བདུན་ཕྲག་གསུམ་གྱི་རིང་ལ་བོད་དོན་སྐོར་ལ་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་འདུག་པ་དང་། བོད་དོན་སྐོར་གྱི་པར་རིས་འགྲེམས་སྟོན་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། པེ་རུ་ཇི་ཡ་མངའ་སྡེའི་རིག་གཞུང་བློན་ཆེན་སྐུ་ཞབས་ལི་ནཱ་ཏོ་ཝ་ར་ས་ནོ། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ནས་དབུ་འབྱེད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་འདིའི་ནང་གཙོ་བོ་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་མ་ཟད། མུ་མཐུད་བོད་མིར་དྲག་གནོན་བྱས་དང་བྱེད་བཞིན་པ། ད་ག་ནང་བཞིན་བཙན་བྱོལ་དུ་གྱར་བའི་བོད་མིའི་འཚོ་བ་སོགས་ཀྱི་སྐོར་ལ་འགྲེམས་སྟོན་གནང་འདུག། འདི་ནི་ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་པར་པ་སྐུ་ཞབས་Claudio Cardelli ཡིས་ལོ་ངོ་40་ལྷག་གི་རིང་ལ་བོད་དང་འབྲེལ་བའི་པར་རིས་ཕྱོགས་སྒྲིག་གནང་སྟེ་འགྲེམས་སྟོན་གནང་བ་ཞིག་རེད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་51་པ་འཚོགས་བཞིན་ཡོད་པ་དང་བསྟུན། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་Society for Threatened People ཞེས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས། རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་ནག་གཞུང་གི་བཙན་གནོན་འོག་ལ་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཟུར་ཚོགས་ཤིག་ཚོགས་ཡོད་པ་དང་། སྐབས་དེར་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་ནང་གི་ཡ་ང་བའི་གནས་སྟངས་ཁག་གསལ་སྟོན་གནང་འདུག། མགོ་ལོག་འཇིགས་མེད་ལགས་ཀྱིས་ཁོང་དེ་སྔ་རྒྱ་ནག་གཞུང་གི་བཙོན་ཁང་དུ་མྱངས་པའི་བརྒྱུད་རིམ་ཁག་འགྲེལ་བརྗོད་དང་། བོད་ནང་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་བོད་མིའི་རིག་གཞུང་དང་ངོ་བོ་རྩ་བརླག་ཏུ་གཏོང་བཞིན་ཡོད་པ་གསལ་སྟོན་གནང་ཞིང་། ཉེ་བའི་ཆར་རྒྱ་ནག་གཞུང་གིས་ནད་ཡམས་ཚོད་འཛིན་ལ་ཁ་གཡར་ཏེ། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཐོག་ལ་སྔར་ལྷག་དྲག་གནོན་བྱས་ཤིང་། ཞལ་ལག་དང་སྨན་བཅོས་ཀྱི་མཐུན་རྐྱེན་ཧ་ཅང་ཞན་པའི་ཟུར་འཇོག་ཁང་དུ་སྡེབ་འཇུག་བྱེད་བཞིན་ཡོད་པ་གསུངས་པ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣས་བོད་ནང་རང་དབང་གི་སྒོ་ནས་རྟོག་ཞིབ་དགོས་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལག་བསྟར་དོན་འཁྱོལ་ཡོང་བའི་ནན་སྐུལ་བཅས་ཞུས་འདུག། སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་སོ་སོའི་མི་མང་གི་བདེ་སྡུག་གཟིགས་ཞིབ་སླད་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ཀྱིས་བསྟན་འཛིན་སྒང་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད་འདུག། དེ་ཡང་འདི་གར་ཚོགས་དྲུང་ལས་ཁུངས་ཀྱི་བཏང་གནས་ནང་འཁོད་གསལ་ལ། ཕྱི་ཟླ་9་པའི་ཚེས་29་རེས་གཟའ་ཕུར་བུའི་ཉིན་སྤྱི་འཐུས་རྣམ་གཉིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁོངས་བསྟན་འཛིན་སྒང་ས་གནས་སུ་ཕེབས་འབྱོར་བྱུང་བ་དང་། སྐབས་དེར་བསྟན་འཛིན་སྒང་ས་གནས་འགོ་འཛིན་དང་ལས་དྲུང་རྩིས་པ། གསང་ཆེན་བསྟན་པའི་འབྱུང་གནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད། བསྟན་འཛིན་སྒང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་མཉམ་འབྲེལ་ས་གནས་འཕྲོད་བསྟེན་ལས་བྱེད། ས་གནས་སམ་བྷོ་ཊའི་སློབ་སྤྱི། ས་གནས་སྤྱི་མི་བཅས་ནས་ཕེབས་བསུ་སྣེ་ལེན་ཞུས་འདུག། ཕྱི་ཉིན་གཟའ་པ་སངས་སྔ་དྲོ་སྤྱི་འཐུས་རྣམ་གཉིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མཆོད་མཇལ་ལ་བཅར་བ་དང་། དེ་རྗེས་བསྟན་འཛིན་སྒང་ས་གནས་ཀྱི་གནད་ཡོད་མི་སྣ་ཁག་དང་སྤྱི་མི་རྣམ་པ། ས་གནས་མི་མང་རྣམ་པ་དང་ལྷན་དུ་ཚོགས་འདུ་འཚོགས་ཤིང་། ཚོགས་འདུའི་ཐོག་ལ་ས་གནས་འགོ་འཛིན་གྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་། སྤྱི་འཐུས་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་ཛ་དྲག་གནས་སྟངས། རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྔ་རྗེས་ཀྱི་གྲོས་ཆོད་ཁག་བཅས་ཀྱི་སྐོར་ལ་གཏམ་བཤད་དང་། མི་མང་གི་དྲི་བ་ཁག་ལ་ལན་འདེབས་བཅས་གནང་འདུག། ད་ག་ནང་བཞིན་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་། ས་གནས་འགོ་འཛིན་ལས་ཁུངས། ས་གནས་མཉམ་འབྲེལ་བཅས་སུ་ཆེད་ཕེབས་ཀྱིས་ས་གནས་ཀྱི་གནས་སྟངས་ལ་རྒྱུས་ལོན་གནང་བ་མ་ཟད། ཉིན་རྒྱབ་ཏུ་བསྟན་འཛིན་སྒང་སམ་བྷོ་ཊའི་གཞི་རིམ་བར་མའི་སློབ་གྲྭ་དང་། ས་གནས་བོད་མིའི་གཞིས་ཁྱིམ་ཁག་ལ་འཚམས་གཟིགས་གནང་སྟེ། ཐེངས་འདིའི་བསྟན་འཛིན་སྒང་ས་གནས་དུ་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་ལས་དོན་ལེགས་པར་གྲུབ་ཡོད་པ་རེད་འདུག། རེས་གཟའ་སྤེན་པའི་ཉིན་བོད་ཀྱི་ཟློས་གར་ཚོགས་ཁང་དུ་པཱ་ལགས་ཞེས་པའི་གཏམ་བརྗོད་བོད་བསྒྱུར་ཞུས་པ་དེ་བཞིན་གཟིགས་འབུལ་འགོ་བཙུགས་ཡོད་པ་དང་། དེ་ཉིན་གཏམ་བརྗོད་གཟིགས་འབུལ་དེ་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ཇིད་ནེ་རི་ཡ། ད་ག་ནང་བཞིན་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུས་འོས་བསྡུ་འགན་འཛིན་དང་གཞུང་ཞབས་འདེམས་ལྷན་གྱི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། གཞན་ཡང་རྡ་ས་ཁུལ་གྱི་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་གདན་ཞུ་གནང་ཡོད་པ་རེད། སྤྱིར་བོད་ནང་གི་དངོས་ཡོད་གནས་སྟངས་ལ་གཞི་བཞག་པའི་པཱ་ལགས་ཞེས་པའི་གཏམ་བརྗོད་དེ་ནི། ཕྱི་ལོ་2019་ལོ་ལ་ཨ་བྷི་ཤེག་མ་ཇུམ་དར་གྱིས་ཐོག་མར་དབྱིན་སྐད་ཐོག་ལ་བརྩམས་གནང་སྟེ་རྒྱལ་སྤྱིའི་སྟེང་ལ་གཟིགས་འབུལ་ཞུས་ཡོད་པ་དང་། ཕྱིས་སུ་རྩོམ་པ་པོའི་མངོན་འདོད་གཞིར་བཟུང་གཏམ་བརྗོད་དེ་བཞིན་བོད་སྐད་ཐོག་ལ་ལྷག་པ་ཚེ་རིང་ལགས་ཀྱིས་ཕབ་བསྒྱུར་དང་འཁྲབ་ཁྲིད་ཀྱི་འགན་འཁུར་གནང་ཡོད་ཅིང་། འཇར་མ་ནི་ནས་ཡིན་པའི་ཧེ་རི་ཧྥར་མན་ལགས་ཀྱིས་འཁྲབ་ཁྲིད་པའི་ལས་རོགས་གནང་ཡོད་པ་རེད་འདུག་གཏམ་བརྗོད་འཁྲབ་སྟོན་ཆེད་དུ་འགྲོ་གྲོན་དགོས་དངུལ་བོད་མིའི་སྒྲིག་འཛུགས་ནས་50%མཐུན་འགྱུར་གནང་བ་དང་། དེ་འཕྲོས་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚན་པ་ཐུན་མོང་ནས་འཐབ་རྩོད་གནང་ཡོད་པ་རེད་འདུག་གཏམ་བརྗོད་འདི་བཞིན་རྡ་རམ་ས་ལ་རྗེས་སུ་མུ་མཐུད་ནས་སྦིར་ཁུལ་དང་ལྡི་ལི། མ་སུ་རི། མུམ་བྷའི་སོགས་སུ་རྒྱ་ཆེའི་མང་ཚོགས་དང་སློབ་ཕྲུག་རྣམས་ལ་གཟིགས་འབུལ་གནང་རྒྱུ་དང་། ལོ་རྗེས་མ་ནས་ཡོ་རོབ་ཁུལ་དུ་གཟིགས་འབུལ་གནང་འཆར་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་སྐད་ཡིག་ཁག་གསུམ་གྱི་ཐོག་ནས་གཤམ་གྱི་དྲ་རྒྱའི་ཁག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།